ད་ཕྱི་སོ་འདི་གོང་གི་དོན་དེ་མི་འཐད་པའི་གི་ཐལ་བ་གསུམ་གྱི་ནང་ལོགས་ཐལ་བ་གཉིས་པ། སློབ་དཔོན་གྱིས་གཞི་ཤེས་ཀྱིས་རང་རྒྱལ་འཕགས་པའི་མངོན་རྟོགས་འདོད་པར་བཤད་པ་ལ་དགག་པ་བཤད་པ་ཡང་མི་རིགས་པར་འགྱུར་རོ། འདུག་ཟེར། ད་འདི་ལ་ག་རེ་གསུང་གི་ཡོད་རེད་ཟེར་ན། བྱས་ཙང་ད་ལྟ་སློབ་དཔོན་སེང་གེ་བཟང་པོས་ཀྱིས་གཞི་ཤེས་ཀྱིས་ཨ་ནི་རང་རྒྱལ་གྱི་མངོན་རྟོགས་འདོད་ཚུལ་དེ་ཡིན་པའི་ཚུལ་གྱིས་འདོད་པ་ལ་གསུང་གི་ཡོད་རེད། ཡིན་ན་ཡང་དེ་ལ་ཡང་ལོ་ཙཱ་བ་ཆེན་པོ་གིས་དགག་པ་བརྒྱབ་པ་རེད་ད། བྱས་ཙང་དེ་ཡིན་དུས་ཁྱོད་རང་དགག་པ་བྱས་པ་དེ་མི་རིགས་པ་ཐལ་འགྲོ་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཁྱོད་རང་གིས་ད་འདོད་དེ་ན་འདི་ཁ་ཐོག་ལ་ད་ང་ཚོ་ཅིག་ག་ལབ་དགོས་རེད། མ་ཅིག་དོན་དག་མ་འགྲེལ་བཤད་བརྒྱབ་པ་ཡིན་ན་ས་བཅད་གསུམ་འདྲ་ཅིག་དྲང་གི་རེད། ད་ནི་ང་ཚོ་གང་ལ་རྩོད་པའི་གཞི། ཨ་ནི་དེ་ལ་ཡང་ལོ་ཙཱ་བས་ཀྱིས་ཨ་ནི་ག་རེ་སུ། དགག་པ་མཛད་ཚུལ། ཨ་ནི་དེ་ལ་ཡང་རང་ལུགས་ཀྱི་ཕར་བཀག་ཚུལ། ཅན་ཐ་ན་འདི་སློབ་དཔོན་གྱིས་གཞི་ཤེས་ཀྱིས་རང་རྒྱལ་འཕགས་པའི་མངོན་རྟོགས་འདོད་པ་གསུང་ཡ་གི་ཨ་ནི་གཞུང་གང་ལ་རྩོད་པ་རེད་ཟེར་དུས་འདི་འོག་ལ་ཤོག་གྲངས་71ནས་ཡོང་གི་འདུག་གཞུང་ཚན་གསུམ་གྱི་ནང་ཁ་ཐོག་ལ། འགྲེལ་པ་དོན་གསལ་གྱི་ནང་ལོགས་ལ་ཡ། ཉོན་མོངས་པའི་སྒྲིབ་པ་གཉིས་པོ་ཉིད་དུ་ས་མང་པོའི་ལམ་གཅིག་དང་། ད་ཚིག་འདིར་ཡན་འདིར་ཐམས་ཅད་ཤེས་པ་ཉིད་ཀྱིས། རང་སངས་རྒྱས་རྣམས་ཀྱིས་འདོད་པ་དེ་ཡི་ཕྱིར་གསུངས་འདུག་བྱས་ཙང་ཚིག་འདིར་གཞུང་གང་ལ་རྩོད་པ་རེད་ཟེར་དུས་བྱས་ཙང་འགྲེལ་པ་དོན་གསལ་གྱིས་ཐམས་ཅད་ཤེས་པ་ཉིད་ཀྱིས་རང་རྒྱལ་གྱི་མངོན་རྟོགས་འདོད་པ་རེད་གསུངས་འདུག་སློབ་དཔོན་གྱིས་ཐམས་ཅད་ཤེས་པ་གིས་རང་རྒྱལ་གྱི་མངོན་རྟོགས་འདོད་པ་གསུང་ཡ་དེ་ཡིན་པའི་ཚུལ་གྱིས་འདོད་པ་ལ་གསུང་གི་ཡོད་རེད། ད་འདི་ལ་ཡང་བྱས་ཙང་ད་ལོ་ཙཱ་བ་ཆེན་པོས་དགག་པ་བརྒྱབ་པ་རེད། དགག་པ་ག་རེ་བརྒྱབ་པ་རེད་ཟེར་ན། ད་འགྲེལ་པ་དོན་གསལ་སྐབས་ལ་ཡང་སློབ་དཔོན་གྱིས་བྱས་ཙང་ཐམས་ཅད་ཤེས་པ་གིས་རང་རྒྱལ་མངོན་རྟོགས་འདོད་པ་གསུངས་པ་ཡིན་ན། ད་རང་རྒྱལ་མངོན་རྟོགས་འདོད་པ་གསུངས་པ་ཡིན་ན་ད་དེ་འདོད་ཚུལ་དེ། དམིགས་པའི་སྒོ་ནས་འདོད་ཚུལ་དེ་བཞག་འགྲོ་གི་ཆགས་འགྲོ་གི་འདུག་ད་དམིགས་པས་འདོད་པ་ལ་བཞག་གི་ཡིན་ན། དེ་འདྲ་བཞག་གི་ཡིན་ན། དེ་ལྟར་ན་ནི་ག་ལ་སོང་། སྡུག་ཀུན་གྱི་རྣམ་པ་བརྒྱད་དེ་ཡང་ཀུན་འབྱུང་བདེན་པའི་རྣམ་པ་བཞི་ཡོད་རེད་བ། སྡུག་བསྔལ་བདེན་པའི་རྣམ་པ་བཞི། སྡུག་ཀུན་གྱི་རྣམ་པ་བརྒྱད་ཆོས་ཅན། ཨ་ནི་གཞི་ཤེས་རྣམས་ལ་འདོད་པར་ཐལ། འདོད་པ་དང་གཞི་ཤེས་ཀྱི་དམིགས་པའི་ཡུལ་ཡིན་པའི་ཕྱིར་ཟེར་ན། བྱས་ཙང་ལོ་ཙཱ་བ་གིས་སློབ་དཔོན་ལ་དགག་པ་ཐུགས་སུ་མཛད་པ་རེད། བྱས་ཙང་རྒྱུ་མཚན་ག་རེ་ཟེར་ན་སྐབས་འདིར་གཞི་ཤེས་ཀྱིས་རང་རྒྱལ་འཕགས་པའི་མངོན་རྟོགས་འདོད་ཚུལ་དེ། སྐབས་འདིར་འདོད་ཚུལ་དེ་ག་རེ་ཟེར་དུས་སྐབས་ལ་ཡ། བྱས་ཙང་དམིགས་པའི། ད་དམིགས་པའི་དེ་མི། ལོ་ཙཱ་བ་གིས་སློབ་དཔོན་ལ་དགག་པ་ཐུགས་སུ་བརྒྱབ་པ་རེད། སློབ་དཔོན་གྱི་འདོད་ཚུལ་དེ་ག་རེ་རེད། ངོ་བོའི་ཚུལ་གྱིས་འདོད་པ་ལ་ལབ་ཀྱི་ཡོད་རེད། ཡིན་ན་ཡང་། ལོ་ཙཱ་བས་དེ་མ་དགོངས་པར་བྱས་ནས། ལོ་ཙཱ་བས་ག་རེ་དགོངས་པ་རེད་ཟེར་ན་འདོད་ཚུལ་དེ་ཁོ་རང་གིས་དམིགས་པས་དགོངས་པ་ལ་བཞག་གི་ཡིན་ན། དེ་འདྲ་ཅིག་དགོངས་བྱས་ནས་དེ་ནི་དམིགས་པས་འདོད་པ་ལ་བཞག་པ་ཡིན་ན་ད་ཟེར་ག་རེ་བཏང་སོང་། སྡུག་ཀུན་གྱི་རྣམ་པ་བརྒྱད་པོ་དེ་ཡང་གཞི་ཤེས་རྣམས་ལ་འདོད་པར་ཐལ། གཞི་ཤེས་ཀྱི་དམིགས་པའི་ཡུལ་ཡིན་པས་ད་ཟེར་དེ་བཏང་བ་རེད། རྒྱུ་མཚན་ག་རེ་ཟེར་ན། སྐབས་ནས་གཞི་ཤེས་ཀྱི་བཤད་པ་དེ་གཞི་ཤེས་ག་ཟེར། སྐབས་ནས་གཞི་ཤེས་ཀྱི་དམིགས་པ་བདེན་བཞི་བསྟན་པའི་སྐབས་རེད། ད་ལྟ་ཐམས་ཅད་ཤེས་པ་ཉིད་ཀྱིས་རང་རྒྱལ་གྱི་ག་ཟེར་རང་རྒྱལ་གྱི་མངོན་རྟོགས་ད་ལྟ་འདོད་ཟེར་གྱི་འདུག་བ། ཐམས་ཅད་ཤེས་པ་ཉིད་ཀྱིས་རང་རྒྱལ་གྱི་ག་རེ་རང་རྒྱལ་བ་ན་འདོད་པ་དེ་ཡི་ཕྱིར་ཟེར། དེའི་སྐབས་ཐོག་གི་གཞི་ཤེས་ཀྱི་དམིགས་པ་བདེན་པ་བཞི་བཤད་པའི་སྐབས་ཡིན་སོང་ཙང་བྱས་ན་ད་དམིགས་པས་བཤད་པའི་སྐབས་ཡིན་དུས་ད་འདི་སྐབས་ཐོག་ལ་གཞི་ཤེས་ཀྱིས་རང་རྒྱལ་འཕགས་པའི་མངོན་རྟོགས་འདོད་ཚུལ་དེ་ད་ལོ་ཙཱ་བ་ཁོ་རང་གི་བསམ་ཚུལ་ནང་ལོགས་ལ་ཡང་དགོངས་ཚུལ་ལ་ཡང་ད་དམིགས་པའི་གི་འདོད་ཚུལ་མ་འགྲོ་ས་མི་འདུག་ག་རེ་ཟེར་ན་སྐབས་ནས་གཞི་ཤེས་བཤད་པ་དེ་ཐམས་ཅད་ཤེས་པ་ཉིད་བཤད་པ་དེ་བཤད་པའི་སྐབས་དེ་བདེན་བཞི་གི་དམིགས་པ། ཐམས་ཅད་ཤེས་པ་གི་དམིགས་པ་ག་རེ་ཟེར་ན་བདེན་བཞི་བཤད་པའི་སྐབས་རེད་བ། བྱས་འདི་ཡིན་ན་ད་དེ་གི་དམིགས་པ་ཡིན་ན་དེ་གི་འདོད་པའི་ཁྱབ་ཁོངས་ཡིན་ན་སྡུག་ཀུན་གྱི་རྣམ་པ་བརྒྱད་པོ་དེ་ཡང་གཞི་ཤེས་རྣམས་ལ་འདོད་པར་ཐལ། གཞི་ཤེས་ཀྱི་དམིགས་པའི་ཡུལ་ཡིན་པས་ཁོས་རྟགས་གསལ་དེ་བཏང་བ་རེད་བ། དེ་བཏང་ཡོང་དུས་ད་ཁོ་རང་གི་ཁས་ལེན་ནང་ག་རེ་སླེབས་ཚར་རེད་ཟེར་ན་ད་ཕར་དགག་པ་ག་འདྲ་རྒྱག་དགོས་རེད་ཟེར་ན་སློབ་དཔོན་གྱིས་དགག་པ་ཟེར་ན་མི་འདུག་ད་འདི་ལ་ཡང་མི་རིགས་པའི་ཐལ་བ་ག་རེ་སླེབས་པ་རེད་ཟེར་ན། འོ་ན་ཁྱོད་རང་གིས་སྡུག་ཀུན་གྱི་རྣམ་པ་བརྒྱད་པོ་དེ་གཞི་ཤེས་ཀྱི་དམིགས་པའི་ཡུལ་ཁས་ལེན་གྱི་རེད་པས། གཞི་ཤེས་དམིགས་པའི་ཡུལ་ཁས་ལེན་བྱས་ན་གཞི་ཤེས་ཀྱི་འཛིན་སྟངས་ཀྱི་ཡུལ་ཡིན་པར་ཐལ། གཞི་ཤེས་ཀྱི་འཛིན་སྟངས་ཡུལ་ཡིན་ན། ཨ་ནི་གཞི་ཤེས་སྦྱོར་བ་དེ་གིས་ད་ལྟ་སྡུག་ཀུན་གྱི་རྣམ་པ་བརྒྱད་པོ་དེ་སྐོང་བར་ཐལ། དེ་ལན་འདྲ་རེད། བྱས་ཙང་གཞི་ཤེས་ཀྱི་རྣམ་པ་བརྒྱད་དུ་གཞི་ཤེས་སྦྱོར་བ་དེ་གིས་སྐབས་ལ་གཞི་ཤེས་ཀྱི་རྣམ་པ་27བཤད་པ་དེ་གཞི་ཤེས་ཀྱི་རྣམ་པ་27དེ་དོན་སྣང་27དང་ཕྱི་སྣང་22གཉིས་ཡོད་རེད་བ། བྱས་ཙང་གཞི་ཤེས་སྦྱོར་བ་དེ་གིས་དོན་སྣང་27པོ་དེ་འཛིན་སྟངས་ཀྱི་ཡུལ་དང་ཕྱི་སྣང་27པོ་དེ་ག་རེ་རེད། ངོ་བོ་བྱས་ནས་སྒོམ་དགོས་ཡོད། བྱས་ན་དེ་འདྲ་ཡིན་སོང་ཙང་ད་ལྟ་གཞི་ཤེས་ཀྱི་ཉེར་ལེན་སྡུག་ཀུན་གྱི་རྣམ་པ་བརྒྱད་པོ་དེ་འཛིན་སྟངས་ཀྱི་ཡུལ་དུ་བཞག་གི་ཡིན་ན་གཞི་ཤེས་སྦྱོར་བས་སྒོམ་པ་ལས་དགོས་ཀྱི་རེད། གཞི་ཤེས་སྦྱོར་བས་སྒོམ་སོང་ན། སྣ་ཚོགས་སྦྱོར་བས་སྒོམ་ཚར་བ། སྣ་ཚོགས་སྦྱོར་བས་སྒོམ་ན་ད་གིན་ང་ཚོ་ཕྱི་སོ་སྡུག་ཀུན་གྱི་འོ་འདུག་ཟེར་ནས་ཨ་ནི་སྒོམ་ཚར་བ། ད་གིན་ཁ་སང་ང་ཚོ་ཞུ་བ་ནང་བཞིན་བྱས་ནས་ཕྱི་སོ་སྡུག་ཀུན་ཟེར་ཡ་དེ་ག་འདྲ་ཅིག་ལབ་སོང་ཟེར་དུས། ཕྱི་སོ་གི་རྣམ་པ་163བསྒོམས་པའི་རིམ་གྱིས་བསྒོམས་པའི་གི་ཆགས་ཅན་གྱི་བློ་གཅིག་ལ་ཨ་ནི་ག་ལ་སོང་། འོ་ཕྱི་སོ་འདོད་ཁོངས་ཟེར་གི་རེད། སོ་སོ་བ་དང་འདོད་པ་དང་ས་སོང་། འོ་འདུག་བྱས་ན་དེ་ཡིན་དུས་འོ་ན། ག་རེ་ཟེར་སོང་། ཕྱི་སོ་འདོད་ཁོངས་ཀྱི་ཉེར་ལེན་གྱི་ཕུང་པོ་མི་རྟག་པ་དང་སྡུག་བསྔལ་བ་ལ་སོགས་པ་སྒོམ་པར་ཐལ། རེད་བ། སྒོམ་པར་ཐལ། སྣང་ཚུལ་སྦྱོར་བས་སྒོམ་པའི་ཕྱིར། ཟེར་བ། སྒོམ་པར་ཐལ། གཞི་ཤེས་སྦྱོར་བས་སྒོམ་པའི་ཕྱིར། ད་ཕྱི་སོ་འདོད་ཁོངས་སྒོམ་ན་ཁྱོད་རང་གི་ཕྱི་སོ་འདོད་ཁོངས་ཟེར་ཡ་དེ། ཕྱི་སོ་རྣམ་པ་173་ཁྱད་གཞི་དང་དེའི་སྟེང་གི་བདེན་སྟོང་སྤྲོས་བྲལ་གྱི་ཆོས་ཉིད། བདེན་སྟོང་སྤྲོས་བྲལ་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་སྒོམ་པའི་ཁོ་ན་གཅིག་ལ་ཡང་ཕྱི་སོ་འདོད་ཁོངས་ཀྱི་དོན་བཤད་པ་དེ་མི་རིགས་པར་ཐལ་འགྲོ་གི་འདུག་ས་དེ་ལ་དགོས་ཏེ། སློབ་དཔོན་གྱིས་གཞི་ཤེས་རང་རྒྱལ་འཕགས་པའི་མངོན་རྟོགས་འདོད་པར་བཤད་པ་ལ། དཔེ་དགག་པ་བཤད་སོང་། ཨོ། ད་གིན་ང་ཚོ་ག་ལ་སོང་། ཐམས་ཅད་ཤེས་པ་ཉིད་ཀྱིས། ཨ་ནི་ག་རེ་ཟེར། རང་སངས་རྒྱས་རྣམས་ཀྱིས་འདོད་པ་དེའི་ཕྱིར་ཟེར་ཡང་སློབ་དཔོན་གྱིས་གསུངས་པ་དེ་ལ་ཡང་ཁོས་དགག་པ་བྱས་སོང་། འདོད་ཚུལ་དེ་ཁྱོད་རང་འདོད་ཚུལ་བཞག་ན། སྐབས་ནི་གཞི་ཤེས་ཀྱི་དམིགས་པ་བདེན་པ་ཞིག་བཤད་པའི་སྐབས་ཡིན་སོང་ཙང་དམིགས་པའི་ཚུལ་གྱིས་འདོད་ཚུལ་མ་གཏོགས་འགྲོ་ས་མི་འདུག་དམིགས་པའི་ཚུལ་གྱིས་འདོད་ཚུལ་ལ་བཞག་གི་ཡིན་ན། དེ་གི་དམིགས་པ་ཡོད་ན་དེ་གི་འདོད་པའི་ཆགས་ཀྱི་ཡོད་ན། འདོད་ཁོངས་ཀྱི་རྣམ་པ་བརྒྱད་དེ་ཡང་གཞི་ཤེས་ནང་ལ་འདུ་བར་ཐལ། གཞི་ཤེས་ཀྱི་དམིགས་པའི་ཡུལ་ཡིན་པའི་ཕྱིར། འོ་འདུག་སེ་ལྟ་མ་རེད། འོ་འདུག་སེ་དགག་པ་བྱས་པ་རེད་བ། དེ་ནི་དགག་པ་བྱས་པ་ཡང་མི་རིགས་པར་ཐལ་འགྲོ་གི་འདུག་ཐལ་དེ་ག་རེ་རེད། གཞི་ཤེས་ཀྱི་ཉེར་ལེན་ཕུང་པོ་མི་རྟག་པ་ལ་སོགས་པ་འདོད་ཁོངས་ཀྱི་རྣམ་པ་བརྒྱད་པོ་དེ་སྒོམ་ཁྱོད་རང་སྒོམ་པ་ཁས་ལེན་གྱི་ཡོད་ན། ཨ་ནི་གཞི་ཤེས་སྦྱོར་བ་སྒོམ་ཚར་བ། གཞི་ཤེས་སྦྱོར་བ་སྒོམ་ཚར་ན་ག་རེ་རེད། སྣང་ཚུལ་སྦྱོར་བའི་སྒོམ་བྱ་ཆགས་སོང་། སྣང་ཚུལ་སྦྱོར་བའི་སྒོམ་བྱ་ཡིན་ན་ག་རེ་ཆགས་སོང་། ཕྱི་སོ་འདོད་ཁོངས་སྒོམ་བྱ་ཆགས་ཚར་བ། ཕྱི་སོ་འདོད་ཁོངས་སྒོམ་བྱ་ཡིན་ན། ཁྱོད་རང་གི་ཕྱི་སོ་འདོད་ཁོངས་ཟེར་ཡ་དེ། བདེན་སྟོང་སྤྲོས་བྲལ། འཛིན་སྟངས་ཁོ་ན། རྣམ་པ་ཡུལ་ཁོ་ན་ཅན་གྱི་ཅིག་ལ་སྒོམ་པའི་བློ་ཅིག་ལ་བཞག་ད་མི་འཐད་པ་ཆགས་སོང་། འོ། རྣམ་པ་173་དེ་ག་རེ་ལབ་སོང་། ཁྱད་གཞི་བྱས། དེའི་སྟེང་གི་ཆོས་ཉིད་ག་རེ་བདེན་སྟོང་སྤྲོས་བྲལ་དུ་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བའི་རྣམ་ཐར་སྒོ་གསུམ་བསྡུས་ནས་སྒོམ་པའི། ད་བསྡུས་ནས་སྒོམ་པ་ཁོ་ན་ཅན་ལ་ཡང་ཕྱི་སོ་འདོད་ཁོངས་ལབ། ད་དོན་མདོར་བསྡུས་ན་བདེན་སྟོང་སྤྲོས་བྲལ་སྒོམ་པ་ཁོ་ན་ཅན་ལ་ག་རེ་ཟེར་སོང་། ཁྱད་གཞི་ཆོས་རྣམ་པ་173་གི་སྟེང་དུ་བདེན་སྟོང་སྤྲོས་བྲལ་སྒོམ་པ་ཁོ་ན་ཅན་ལ་ཡང་ཕྱི་སོ་འདོད་ཁོངས་བཤད་པ་དེ་ད་མི་རིགས་པར་ཐལ་འགྲོ་གི་འདུག་མི་རིགས་པར་འགྱུར་རོ། འདི་ལབ་དགོས་རེད་ད། འོ་ད་འདུག་སེ་གཅིག་བྱས། ད་སྤྱིར་བཏང་འདིའི་བློ་གསལ་ཁ་ཅིག་ནང་ལ་རྒན་གྱིས་གཟིགས་པ་བྱས་ནས་འདི་མ་ད་གིན་ལབ་པ་ནང་བཞིན་གྱི་གང་ལ་རྩོད་པའི་གཞི་དེ་ལ་ཡང་ཇི་ལྟར་ལོ་ཙཱ་བ་ཆེན་པོས་དགག་པ་ཇི་ལྟར་མཛད་ཚུལ་དང་། དེ་ལ་ཡང་ག་རེ་ཟེར་དགོས་ར། དེ་མི་འཐད་པ་ཟེར་ན་ཡང་མི་འདུག་དེ་ལ་ཕར་ལོ་ཙཱ་བ་བཀག་ཚུལ་ཚང་མ་རྒན་གྱིས་གཟིགས་པ་བྱས་ནས་ཡོད་རེད། རྡོག་རྡོག་བྱས་ན་ད་དེ་འདྲ་འདྲ་ཅིག་རེད། ད་ཐལ་བ་གསུམ་པ་དེ་ག་རེ་ལབ་སོང་། གཞན་ཡང་ཇི་སྐད་དམིགས་པ་ཕྱི་སོ་འདོད་ཁོངས་ཀྱི་དོན་མི་འཐད་དེ། འདོད་ཁོངས་ཀྱི་དོན་དེ་དམན་ལམ་སྔོན་དུ་མ་སོང་བའི་ཐེག་ཆེན་གྱི་ཚོགས་ལམ་ནས་ས་བཅུ་པ་བར་དུ་ཡོད་པར་འདོད་དགོས་པ་ལས། ཅེ་ན་ཕྱི་སོ་འདོད་ཁོངས་ཟེར་མཁན་དེ། ས་མཚམས་བྱས་ན་ག་རེ་ལབ་སོང་། དམན་ལམ་སྔོན་མ་སོང་བ་བྱེད་ཀྱི་ཡིན་ན་ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་ནས་བཟུང་སྟེ་གི་ས་བཅུ་པའི་བར་དུ་ཡོད་པར་བཞག་དགོས་རེད། ཁྱོད་རང་གི་ཕྱི་སོ་འདོད་ཁོངས་ཀྱི་དོན་དེ། དམན་ལམ་སྔོན་དུ་མ་སོང་བ་ལ་བྱེད་པ་ཡིན་ན་ཐེག་ཆེན་གཞུང་ལམ་དྲོད་ནས་ཐོབ་པ་མ་གཏོགས། ཚོགས་ལམ་དུ་མེད་པའི་ཕྱིར། ཚོགས་ལམ་དུ་མེད་སྟངས་ག་རེ་རེད་ཟེར་ན། ཨོ། དེ་ལ་སོགས་སོ་རྣམ་པ་173་ཁྱད་གཞི་བཞག་ནས་དེའི་སྟེང་གི་ཆོས་ཉིད། སྒོམ་པའི་བློ་ཅིག་ཆགས་རེད། ཆོས་ཉིད་ལ་ཡང་ག་རེ་བདེན་སྟོང་སྤྲོས་བྲལ་དུ་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བ་ལབ་པ་རེད། ཞི་ལྷག་ཟུང་དུ་འབྲེལ་བའི་སྦྱོར་བ་གཅིག་གིས་ཨ་ནི་བདེན་སྟོང་སྤྲོས་བྲལ་སྒོམ་པ་བློ་གཅིག་ལ་བཞག་དགོས་པ་གང་ཞིག་ལ། སྟོང་ཉིད་ལ་དམིགས་པ་ཞི་ལྷག་ཟུང་འབྲེལ་རྣལ་འབྱོར་དེ་ག་དུས་ཐོབ་སོང་ན། ད་དམན་ལམ་སྔོན་མ་སོང་བ་ལ་ཡང་སྦྱོར་ལམ་དྲོད་འཕོས་ཀྱི་མཚམས་ཚད་དེ་རེད་བ། དེ་ན་ཁྱོད་རང་བྱས་ན། ཨ་ནི་བྱས་ན་སྦྱོར་ལམ་དྲོད་འདི་མ་གཏོགས་ཚོགས་ལམ་མེད་པ་ཐལ་འགྲོ་གི་འདུག་བྱས་ན་སྤྱིར་བཏང་ཕྱི་སོ་འདོད་ཁོངས་ཟེར་མཁན་དེ་ཚོགས་ལམ་ནས་ག་བ་བར་དུ་ཡོད་ལབ་སོང་། ས་བཅུ་པའི་བར་དུ་ཡོད་པར་འདོད་དགོས་རེད་ཟེར་ན་དེ་བྱས་ན་ཁྱོད་རང་འཐད་ཀྱི་མི་འདུག་ཨ། ཡ། ད་འདི་ལ་ཡ། ཁྱོད་རང་ལོ་ཙཱ་བ་ཆེན་པོས་ཀྱི་ཕྱི་སོ་འདོད་ཁོངས་ཀྱི་དོན་བཞག་པ་དེ་ལ་ཡ་རང་ལུགས་ཀྱི་ཐལ་བ་ག་ཚོད་བཏང་སོང་། ཐལ་བ་བཞི། ཐལ་བ་གསུམ། ཐལ་བ་གསུམ། ཉེར་ལེན་གྱི་ཕུང་པོ་མི་རྟག་པ་དང་སྡུག་བསྔལ་བ་སོགས་སྣང་ཚུལ་སྦྱོར་བས་སྒོམ་མོ་མི་སྒོམ། མི་སྒོམ་ན་འཕགས་སེང་གཉིས་ཀྱི་ཕུང་པོ་མི་རྟག་སོགས་ཀྱི་གཉེན་པོ་དེ་ལ་ཕུང་པོ་རྟག་འཛིན་སོགས་ཀྱིས་རྣམ་པ་ཤེས་ནས་རེད་པས། རྣམ་པ་ཤེས་ནས་སྒོམ་པར་གསུངས་པ་དང་འགལ་ཞིང་ས་རེད། འདུག་སེ། དེ་ནས་གཉིས་པ་དེ་ག་རེ་རེད། འགལ་ཞིང་173་གི་རྣམ་པའི་དབྱེ་བ་བཤད་པ་ཡང་དོན་མེད་པར་འགྱུར་རོ་ཟེར། 173་ནང་ལོགས་ལ་ཡ་ག་རེ་གསུངས་སོང་། དོན་སྣང་173། ཕྱི་སྣང་173་བཤད་པ་རེད། འོ་ད་འདུག་སེ་བྱས་ནས། ཁྱོད་རང་གི་173་འདི་ག་རེ་ལ་སྦྱར་སོང་། བདེན་སྟོང་སྤྲོས་བྲལ་གྱི་རྟོག་གཞི་ཆོས་ཅན་ཙམ་གྱིས་མ་སྟོང་པའི་གི་ཨ་ནི་ག་རེ་ཟེར་དགོས་རེད། དོན་སྣང་173། ཕྱི་སྣང་173་བཞག་གི་མི་འདུག་བ། འོ་འདི་དོན་མེད་དུ་ཆགས་འགྲོ་གི་རེད། དང་པོ་ལྟར་ན་ཟེར་ཏེ། སྣང་ཚུལ་སྦྱོར་བས་ཉེར་ལེན་ཕུང་པོ་མི་རྟག་པ་དང་སྡུག་བསྔལ་ལ་སོགས་པ་སྒོམ་ཟེར་ན། ཨ་ནི་ག་རེ་ཆགས་སོང་། དང་པོ་དེ་ན་ཉེར་ལེན་ཕུང་པོ་མི་རྟག་པ་སོགས་སྒོམ་པའི་བྱང་རྩེ་གི་སྦྱོར་བའི་དབྱེ་བ་འདི་མཛད་རིགས་པས། ཇི་སྐད་སྨྲས་པ་དང་འགལ་ལ་ཟེར་ཏེ། སྣང་ཚུལ་སྦྱོར་བས་ཉེར་ལེན་ཕུང་པོ་མི་རྟག་པ་དང་ སྡུག་བསྔལ་བ་ལ་སོགས་པ་དགོངས་ཀྱི་ཡོད་ན། ཕྱི་ཚུལ་འདོད་དགོངས་དགོངས་བྱ་ཆགས་དགོས་རེད། བྱས་ཙང་ཕྱི་ཚུལ་འདོད་དགོངས་ཟེར་ཁ་སང་ང་ཚོས་ལབ་པ་ནང་བཞིན་བྱས་ནས་བྱེ་བྲག་སྨྲ་བའི་བདེན་བཞི་རྟོགས་པའི་མཐོང་ལམ་ངོས་འཛིན་བྱེད་སྟངས་དེ་གཅིག་པ་དེ་རེད་བ། བྱེ་བྲག་སྨྲ་བའི་བདེན་བཞི་རྟོགས་པའི་མཐོང་ལམ་ཟེར་དུས་མཐོང་ལམ་སྐད་ཅིག་15་མ་གཏོགས་ཡོད་མ་རེད། བདེན་བཞི་རྟོགས་པའི་མཐོང་ལམ་ཟེར་དུས་དེ་སྐད་ཅིག་15་ལ་ཁྱབ་པའི་ཆ་ཅན་གྱི་མཐོང་ལམ་གཅིག་ལ་ཡ་བདེན་བཞི་རྟོགས་པའི་མཐོང་ལམ་བཞག་ཡ་རེད་མ་གཏོགས་བདེན་བཞི་རྟོགས་པའི་མཐོང་ལམ་ཟེར་ནས་སྐད་ཅིག་མ་15་ནང་གསེས་ལ་བཞག་ཡ་ཡོད་མ་རེད། དེ་ན་ཕྱི་ཚུལ་འདོད་དགོངས་ཟེར་ཡ་དེ་རྣམ་རྫོགས་སྦྱོར་བ་དེ་གིས་དོན་རྣམ་83་མཛད་སྟངས་ཡོད་དང་། ཕྱི་རྣམ་83་ངོ་བོ་བཅས་ནས་ཅི་དང་། འོ་ད་ཕུང་ག་རེ་ཟེར། སྡུག་བསྔལ་རྟག་པ་མེད་པ་ནས་བཟུང་སྟེ་གི་སྣང་མཆེད་ཀྱི་རྣམ་པའི་བར་དུ་ལ་ཡ་དགོངས་པའི་གི་ཆ་ཅན་གྱི་བློ་གཅིག་ལ་ག་རེ་ལབ་ཀྱི་རེད། ཕྱི་ཚུལ་འདོད་དགོངས་ཟེར་ག་རེད། འོ་བསྡུས་ནས་དགོངས་པ་ཟེར་བ། བསྡུས་ནས་དགོངས་པ་ཞེས་དེ་འདྲ་བཞག་ཡོང་དུས་རྣམ་རྫོགས་སྦྱོར་བའི་གི་མཛད་སྟངས་ཡོད། མཛད་སྟངས་ཀྱི་དོན་རྣམ83། འོ་མཛད་སྟངས་ཀྱི་དོན་རྣམ83་དེ་ཡང་ཕྱི་ཚུལ་འདོད་དགོངས་ག་རེ་བཞག་དགོས་འདུག་མཛད་སྟངས་ཡུལ་ལ་བཞག་དགོས་འདུག་འོ་རྣམ་རྫོགས་སྦྱོར་བའི་གི་དེ་ཕྱི་རྣམ83་ངོ་བོ་བཅས་ནས་དགོངས་ཡོང་དུས་ཕྱི་ཚུལ་འདོད་དགོངས་ཡང་ག་རེ་རེད། ཕྱི་རྣམ83་ངོ་བོ་བཅས་ནས་དགོངས་པ་ལ་བཞག་དགོས་རེད། བྱས་ན་དེ་ཡིན་དུས་ད་ཁྱོད་རང་གིས་འོ་ད་གི་ག་རེ་ལབ་སོང་། ཕྱི་ཚུལ་འདོད་དགོངས་ཟེར་ཡ་དེ་བདེན་སྟོང་སྤྲོས་བྲལ་དགོངས་པ་ཁོ་ན་ཅིག་ལ་བཞག་པ་དེ་ཨ་ནི་ག་རེ་བཞག་སོང་། ཇི་སྐད་སྨྲས་པ་དང་འགལ་འགྲོ་གི་འདུག་དེ་ག་རེ་རེད། དེ་བ་གཉིས་པ་རེད། ད་ད་གིན་འདིར་གཞི་ཤེས་ཀྱི་སློབ་དཔོན་གྱིས་གཞི་ཤེས་ཀྱིས་རང་རྒྱལ་འཕགས་པའི་མངོན་རྟོགས་འདོད་པ་ལ་བཤད་པ་ལ་དགག་པ་བྱེད་པ་ཡང་མི་རིགས་པར་འགྱུར་རོ་ཟེར་ཡ་གི་ག་རེ་ཟེར་སོང་། དེ་བ་གཉིས་པ་དེ་བྱས། ད་གཞན་ཡང་ཇི་སྐད་སྨྲས་པའི་ཕྱི་ཚུལ་འདོད་དགོངས་ཀྱི་དོན་མི་འཐད་དེ། འདོད་དགོངས་ཀྱི་དོན་དེ་རྨི་ལམ་སྔོན་དུ་མ་ཟད་དེ་རྗེས་ཀྱི་ཚོགས་ལམ་ནས་ཅི་ས་མཚམས་བཅད་པ་ཡིན་ན་ས་བཅུ་པའི་བར་དུ་འདོད་དགོས་པ་ལས། ཁྱོད་རང་གི་ཕྱི་ཚུལ་འདོད་དགོངས་ཀྱི་དོན་བཞག་སྟངས་ལ་བལྟས་སོང་ན། དེ་རྨི་ལམ་སྔོན་མ་སོང་བ་ལ་བྱས་པ་ཡིན་དེ་རྗེས་ཀྱི་སྦྱོར་ལམ་དྲོད་ནས་ཐོབ་པ་མ་གཏོགས། དེ་ན་བདེན་སྟོང་སྤྲོས་བྲལ་ལ་ཞི་ལྷག་ཟུང་འབྲེལ་གནས་འགྱུར་དགོས་པ་ཡིན་སོང་ཙང་སྦྱོར་ལམ་དྲོད་ནས་མ་ཐོབ་གི་མ་རེད་བ། ཐོབ་པ་མ་གཏོགས་ཚོགས་ལམ་དུ་མེད་པའི་ཕྱིར། འཐད་ཀྱི་མི་འདུག་ཐལ་བ་གསུམ་བཏང་བ་རེད། ད་རང་གི་བློ་ནི་ག་རེ་ལབ་སོང་། ཕྱི་ཚུལ་འདོད་དགོངས། ཕྱི་ཚུལ་གྱི་རྣམ་པ83། རྣམ་རྫོགས་སྦྱོར་བའི་འཛིན་སྟངས་ཡུལ་དུ་བསྡུས་ནས། འཛིན་སྟངས་ཡུལ་དུ་བསྡུས་ནས་ཟེར་འཛིན་སྟངས་ཀྱི་ཡུལ་དུ་བྱས་ནས། བསྡུས་པ་ཟེར་ག་རེ་འཛིན་སྟངས་ཀྱི་ཡུལ་ཡིན་པ། འཛིན་སྟངས་ཡུལ་དུ་བསྡུས་ནས་ཨ་ནི་ག་རེ་ཟེར། ཉམས་སུ་ལེན་པ་སྟེ་ཕྱི་དང་དོན་རྣམ83། འཛིན་སྟངས་ཡུལ་དང་ཕྱི་རྣམ83་ངོ་བོ་བཅས་ནས་ཉམས་སུ་ལེན་པ་སྟེ། ཕྱི་ཚུལ་འདོད་དགོངས་ཀྱི་དོན་ཡིན་ནོ། ང་ད་འདི་བར་དུ་ཕྱི་ཚུལ་འདོད་དགོངས་ཀྱི་ད་དོན་བཞག་སྟངས་དེ་བྱས། དེ་ད་ལྟ་ག་རེ་རྣམ་རྫོགས་སྦྱོར་བ། ད་འདི་ལ་བྱས་ཙང་ཁ་སང་ང་ཚོ་ག་ལབ་སོང་། རྣམ་རྫོགས་སྦྱོར་བ་དང་ཕྱི་ཚུལ་འདོད་དགོངས་གཉིས་ལ་ཁྱད་པར་ག་རེ་ཡོད་རེད་ད་ཆ་གཏོང་གི་ཟེར་ཡིན་པ། ད་མཁས་པ་ཁ་ཤས་ཀྱིས་དོན་གཅིག་བཞག་མཁན་ཡོད་རེད། ཨ་ནི་མཁས་པ་ཁ་ཤས་ཀྱིས་མི་གསུམ་བཞག་མཁན། ད་མཁས་པ་གཉིས་ཡོང་གི་འདུག་བ། དུས་ད་དུས་ཚོད་མི་འདྲ་ཁག་གཉིས་རེད་ཅིག་བྱས་ཙང་ཕྱི་ཚུལ་འདོད་དགོངས་ཡིན་ན་རྣམ་རྫོགས་སྦྱོར་བ་ཡིན་པས་ཁྱབ་པ་དེ་ད་ཁྱད་པར་མེད་པ་བྱས། རྩོད་མེད་བྱས། ད་རྣམ་རྫོགས་སྦྱོར་བ་ཡིན་ན་ཕྱི་ཚུལ་འདོད་དགོངས་ཡིན་པས་ཁྱབ་པར་འདོད་པ་དང་། ད་མ་ཁྱབ་པར་འདོད་པ་འདི་ཚོས་གསུངས། འདི་ཚོས་སོ་སོ་ནས་ད་འདུག་སེ་བྱེད་སྟངས་མི་འདྲ་གཉིས་ཡོང་གི་འདུག་བ། འདུག་སེ་བྱས། ཡ་ད་ང་ཚོ་དེ་འདྲ་འདི་སྐབས་བཞི་པ་མཐའ་དཔྱོད་ཀྱི་ཀློག་གི་ཡིན་ད། ད་རྣམ་རྫོགས་སྦྱོར་བ་གི་མཚན་ཉིད་དང་ཕྱི་ཚུལ་འདོད་དགོངས་ཀྱི་མཚན་ཉིད། ད་ལྟ་རྣམ་རྫོགས་སྦྱོར་བ་གི་མཚན་ཉིད་སྤྱི་དོན་ལ་འགྲོ་མ་སོང་བ། བྱས་ན་དེ་ཡིན་དུས་ད་མཐའ་དཔྱོད་ནི་ཕྱིན་ཀློག་དགོས། ད་འདི་ནས་མར་ཀློག་བཞག་ཆ་ཚང་ཀློག་མི་དགོས། མཐའ་རྒྱས་པ་དེ་ཀློག་བཞག་འགྲིག་གི་རེད། མཐའ་རྒྱས་པ་ལ་བཀའ་བརྒྱད་ཡི་རྣམ་རྫོགས་སྦྱོར་བ། ཨ་ནི་སྐབས་བཞི་པའི་བསྟན་བྱའི་གཙོ་བོ་གི་རྣམ་རྫོགས་སྦྱོར་བ་ཡིན་ཟེར་བ། ད་མི་དེ་ད་ཨེ་གི་དང་པ་ང་ཚོ་མཁྱེན་གསུམ་ཁ་ཐུག་ལ་འགྲོ་ཚར་བ། ལམ་ཤེས་དེ་སྐབས་གཉིས་པའི་བསྟན་བྱའི་གཙོ་བོ་གྱུར་པའི་ལམ་ཤེས་མ་ཡིན། ཡིན་པ་དང་སྐབས་གཉིས་པའི་བསྟན་བྱའི་གཙོ་བོ་བྱས་པ་གང་ཞིག་ལམ་ཤེས་ཡིན་པའི་ཕྱིར་ཟེར་ན། མ་ཁྱབ་ཟེར་གྱི་ཡོད་བ། དེ་ན་གཞི་ཤེས་ཆོས་ཅན། སྐབས་གསུམ་པ་བསྟན་བྱའི་གཙོ་བོ་གྱུར་ཅིག་ཡིན་པར་ཐལ། སྐབས་གསུམ་པ་བསྟན་བྱའི་གཙོ་བོ་བྱས་པ་གང་གཞི་ཤེས་ཡིན་པའི་ཕྱིར་ཟེར་ན་ཡང་ག་རེ། སྐབས་གསུམ་པ་བསྟན་བྱའི་གཙོ་བོ་གྱུར་པའི་གཞི་ཤེས་ཟེར་ག་འདྲ་ཞིག་བཞག་དགོས་ཀྱི་ཡོད་མེད། དེ་ག་རེ་བཞག་རེད། སྐབས་གསུམ་པ་བསྟན་བྱའི་གཙོ་བོ་གྱུར་པའི་གཞི་ཤེས་དང་། སྐབས་གཉིས་པ་བསྟན་བྱའི་གཙོ་བོ་གྱུར་པའི་ལམ་ཤེས་དང་། སྐབས་དང་པོ་བསྟན་བྱའི་གཙོ་བོ་གྱུར་པའི་རྣམ་མཁྱེན་ཟེར་ཡ་དེ། ལས་ཀྱི་སྤྱི་དོན་ནང་ལ་ཡོད་བ། ག་རེ་ཟེར་སོང་། དོན་གཅིག་པའི་ཕྱིར་ཟེར་ཡོད་བ། དོན་གཅིག་པའི་ཕྱིར་ཟེར་དུས་ག་ལ་ཡ། ཆོས་བརྒྱུད་ཀྱི་བསྟན་བྱའི་གཙོ་བོ་ག་རེ། ང་ཚོ་ག་རེ་ཟེར་སོང་། ལམ་ཤེས་ནི་རྒྱུ་ལམ་ཤེས་རྣམ་མཁྱེན་ལ་རྒྱུན་ཆད་དུ་ཐོབ་བྱ་གྱི་འབྲས་བུའི་རྒྱུ་ལ་བཞག་སྟེ། སྐབས་གཉིས་པ་དང་དང་པོ་དང་། དང་པོ་དང་མཁྱེན་པ་གསུམ་ལ་འཇུག་ཅིང་། དོན་གཅིག་པའི་ཕྱིར་ཟེར་ཡོད་བ། འདི་དེ་ན། ལམ་ཤེས་དང་རྒྱུ་ལམ་ཤེས་ཀྱི་དོན་གཅིག་ཆོས་བརྒྱུད་ཀྱི་བསྟན་བྱའི་གཙོ་བོ་གྱུར་པའི་རྣམ་མཁྱེན་དང་། སྐབས་དང་པོ་རྣམ་མཁྱེན་བསྟན་བྱའི་གཙོ་བོ་རྣམ་མཁྱེན་དོན་གཅིག་ཆོས་བརྒྱུད་ཀྱི་བསྟན་བྱའི་གཙོ་བོ་གྱུར་པའི་ལམ་ཤེས་དེ་དང་། སྐབས་གཉིས་པའི་བསྟན་བྱའི་གཙོ་བོ་གྱུར་པའི་ལམ་ཤེས་རེད་པས། ད་ག་ནང་བཞིན་ཆོས་བརྒྱུད་བསྟན་བྱའི་གཙོ་བོ་གྱུར་པའི་གཞི་ཤེས་དང་། སྐབས་གསུམ་པ་བསྟན་བྱའི་གཙོ་བོ་གྱུར་པའི་གཞི་ཤེས་ལབ་པ་རེད་བ། དེ་ལ་ཡང་ག་རེ་དགོས་རེད་ཟེར་ན། ཨ་ནི་མངོན་རྟོགས་ཀྱི་ཆེད་དུ་གདུལ་བྱ་གི་ཐོབ་བྱ་གྱུར་པའི་གི་གཞི་ཤེས་ལམ་ཤེས་རྣམ་མཁྱེན་གྱི་ལ་བཞག་དགོས་རེད། འོ་ད་དེ་དང་ཡི་ད་གཅིག་པ་རེད། རྣམ་རྫོགས་སྦྱོར་བ་ཡང་འགྲོ་སྟངས་གཅིག་པ་བྱེད། དེ་དང་མི་འཐད་དེ། རྒྱུད་ལྡན་གྱི་གང་ཟག་ཡིན་ན། དེའི་བསྟན་བྱ་གཙོ་བོར་གྱུར་པའི་གཞི་ཤེས་སྣང་ཚུལ་སྦྱོར་བ་རྒྱུད་ལྡན་གྱི་གང་ཟག་ཡིན་ན་སྐབས་གསུམ་པ། སྐབས་བཞི་པའི་བསྟན་བྱ་གཙོ་བོ་སྣང་ཚུལ་རྒྱུད་ལྡན་གྱི་གང་ཟག་ཡིན་ཆགས་ཀྱི་མ་རེད་བ། དེ་ལྟར་སྣང་ཚུལ་སྦྱོར་བ་ཡིན་ན་དེའི་བསྟན་བྱ་གཙོ་བོ་སྣང་ཚུལ་སྦྱོར་བ་ཡིན་མི་དགོས་པའི་ཕྱིར། དེར་ཐལ། སྟོང་ཉིད་མ་རྟོགས་པའི་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་སྣང་ཚུལ་སྦྱོར་བ་དེ་ག་རེ་ཟེར་སོང་། ཕྱི་མ་དེ་མ་ཡིན་པའི་ཕྱིར་ཟེར་དུས། སྣང་ཚུལ་སྦྱོར་བ་རེད་དེ། སྐབས་བཞི་པའི་བསྟན་བྱ་གཙོ་བོ་གྱི་སྣང་ཚུལ་སྦྱོར་བ་མ་རེད། ཡ། སྟོང་ཉིད་མ་རྟོགས་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་སྣང་ཚུལ་སྦྱོར་བ་ཆོས་ཅན། སྐབས་བཞི་པའི་བསྟན་བྱ་གཙོ་བོ་གྱི་སྣང་ཚུལ་སྦྱོར་བ་མ་ཡིན་ཏེ། ད་ག་རེ་བཀོད། སྟོང་ཉིད་མ་རྟོགས་པའི་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་སྣང་ཚུལ་སྦྱོར་བ་ཆོས་ཅན། སྐབས་བཞི་པའི་བསྟན་བྱ་གཙོ་བོ་གྱི་སྣང་ཚུལ་སྦྱོར་བ་མ་ཡིན་ཏེ། སྐབས་བཞི་པའི་བསྟན་བྱ་གཙོ་བོར་གྱུར་པའི་སྣང་ཚུལ་སྦྱོར་བ་དེ་ལ། རྒྱུན་ཆད་དུ་བྱེད་ཀྱི་གདུལ་བྱ་གི་ཐོབ་བྱ་ཟེར་ན་མི་འདུག་དེ་འདྲའི་ཅིག་ལ་དགོས་ཀྱི་རེད་བ། ཉམས་སུ་ལེན་བྱ་ཅིག་ལ་བཞག་དགོས་རེད། བཞག་དགོས་ཀྱི་ཡོད་ན་རྒྱུན་ཆད་གདུལ་བྱ་ཟེར་མཁན་དེ་གདུལ་བྱ་རིགས་ཅན་དབང་རྣོན་ལ་བཞག་དགོས་ཀྱི་རེད་བ། དབང་རྣོན་ཡིན་ན། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་མ་སྐྱེས་གོང་ལ་ག་རེ་དགོས་རེད། ཡང་དག་ཤེས་བརྩོན་སྔོན་བཏང་སྟེ་དགོས་ཀྱི་རེད། བྱས་ཙང་དབང་རྣོན་གྱི་ལམ་འཇུག་ཚུལ་དེ་རེད་བ། སྟོང་ཉིད་རྟོགས་ནས། ཨ་ནི་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་འགྲོ་མཁན་དེ་ལ་ག་རེ་རེད། དབང་རྣོན་གྱི་འགྲོ་སྟངས་དེ་རེད། ད་དབང་རྟུལ་ལ་ངེས་པ་མེད་ཟེར་ཡོད་རེད། དེ་དང་དབང་རྣོན་ལ་ངེས་པ་རེད། དེ་འདི་ཡིན་དུས་ད་སྟོང་ཉིད་མ་རྟོགས་པའི་བྱང་སེམས་ཚོགས་ལམ་པ་གི་རྒྱུད་ཀྱི་ཨ་ནི་སྣང་ཚུལ་སྦྱོར་བ་དེ། ཨ་ནི་སྐབས་བཞི་པའི་བསྟན་བྱ་གཙོ་བོ་སྣང་ཚུལ་སྦྱོར་བ་ཆགས་ཀྱི་མ་རེད། འོ་དེ་ལ་ཡ་དེར་ཐལ། ཕྱི་མ་དེ་མ་ཡིན་པའི་ཕྱིར། དེར་ཐལ། དེ་ཚད་མེད་རབ་དང་གཞན་ལ་སོགས་ཞེས་པའི་བསྟན་བྱ་གཙོ་བོར་གྱུར་པའི་སྣང་ཚུལ་སྦྱོར་བ་མ་ཡིན་པའི་ཕྱིར། དེར་ཐལ། གཞུང་འདི་བསྟན་བྱ་གཙོ་བོར་གྱུར་པའི་ཐེག་ཆེན་གྱི་ཚོགས་ལམ་ཡིན་ན། ག་རེ་དགོས་ན་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པའི་འགོ་བརྩམས་པའི་ལམ་གྱི་ཐོག་མ་ཡིན་དགོས་པའི་ཕྱིར་རོ། བྱས་ན་ད། ཞི་ལྷག་ཟུང་འབྲེལ་རྣལ་འབྱོར་གཅིག་ལ་ད་ཞི་ལྷག་ཟུང་འབྲེལ་མ་ལ་སྟོང་ཉིད་རྟོགས་པ་ཅིག་དགོས་ཀྱི་འདུག་བ། བསྐལ་ཆེན་གྲངས་མེད་དང་པོ་སོགས་ཀྱི་ཚོགས་བསགས་པ་ནས་ཚོགས་ལམ་ནས། ས་དང་པོ་ཡི་བར་དུ་ལ་ག་རེ་དགོས་རེད། བསྐལ་ཆེན་གྲངས་མེད་ཚོགས་བསགས་པ་ཅིག་དགོས་ཀྱི་འདུག་བ། དེ་ཡང་ག་རེ་དགོས་ཀྱི་འདུག་སྟོང་ཉིད་རྟོགས་པ་ཅིག་དགོས་ཀྱི་འདུག་བ། འདུག་ད་ཁ་ཅིག་མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པའི་ཕྱིར་དུ། མཁྱེན་གསུམ་གྱི་རྣམ་པ་བསྡུས་ནས་བསྒོམས་པའི་སེམས་དཔའ་རྣལ་འབྱོར་དེ། སྣང་ཚུལ་སྦྱོར་བའི་མཚན་ཉིད་ཟེར་བ་མི་འཐད་དེ། སྣང་ཚུལ་སྦྱོར་བ་ཡིན་ན་མཁྱེན་གསུམ་གྱི་རྣམ་པ་ལ་དབང་མ་ཐོབ་པས་མ་ཁྱབ་པ་གང་ཞིག་མཁྱེན་གསུམ་གྱི་རྣམ་པས་བསྒོམས་པས་ཀྱང་མ་ཁྱབ་པའི་ཕྱིར། མཚན་ཉིད་ག་རེ་ཆགས་སོང་། མཚན་ཉིད་ཀྱི་ཟུར་དེ་ལ་གཉིས་འདུག་ཨ། མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པའི་ཕྱིར་དུ་ཅི་ཡ་རེད། མཁྱེན་གསུམ་གྱི་རྣམ་པ་བསྡུས་ནས་བསྒོམས་པ་ཟེར་འདུག་མཁྱེན་གསུམ་རྣམ་པ་བསྡུས་ནས་བསྒོམས་པ་ཟེར་དུས། མཁྱེན་གསུམ་གྱི་རྣམ་པ་འཛིན་སྟངས་ཡུལ་དུ་བྱས་ནས་བསྒོམས་པ་ཟེར་དགོས་ད། བསྡུས་ནས་བསྒོམས་པའི་དུས་འཛིན་སྟངས་ཡུལ་དུ་བྱས་པའི་བསྒོམས་པ་དང་། ཅེས་འདི་གོ་བ་འདི་སླེབས་ཀྱི་འདུག་ཨ། འདི་མཚན་ཉིད་ཟུར་གཉིས་སླེབས་ཀྱི་འདུག་ཨ་ཟེར། ད་མི་འཐད་པའི་ཐལ་བ་བཀག་ན་ག་འདྲ་བཀག་སོང་། སྣང་ཚུལ་སྦྱོར་བ་ཡིན་ན། མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པའི་ཕྱིར་དུ་བསྒོམས་པས་ཁྱབ་ཀྱི་མ་རེད་བ། བྱས་ཙང་མཁྱེན་གསུམ་གྱི་རྣམ་པ་ལ་དབང་མ་ཐོབ་པས་མ་ཁྱབ་པ་གང་ཞིག་ད་དེ་དབང་ཐོབ་མཁན་ཅིག་ཡོད་ན། དེ་འདྲའི་གི་ཐོབ་མཁན་ཅིག་གི་སྣང་ཚུལ་སྦྱོར་བ་དེ་ཆོས་ཅན། མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པ་བཞིན་དུ་མཁྱེན་གསུམ་རྣམ་པ་བསྡུས་ནས་བསྒོམས་པ་རེད་པས་ཟེར་ན། མ་རེད་བ། དབང་ཐོབ་ཚར་རེད། དེ་ན་མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པའི་ཕྱིར་དུ་བསྒོམས་པ་རེད་པས། དབང་མ་ཐོབ་པས་མ་ཁྱབ་ན་དབང་ཐོབ་མཁན་ཅིག་ཡོད་རེད། ང་ཚོ་རྩེ་མོའི་སྦྱོར་བ་ཐོབ་ཡོང་དུས་ག་རེ་ཡིན་པ། མཁྱེན་གསུམ་གྱི་རྣམ་པ་དབང་ཐོབ་འགྲོ་གི་ཡོད་བ། སྐད་ཅིག་མའི་སྦྱོར་བ་ཐོབ་འགྲོ་དུས། མཁྱེན་གསུམ་གྱི་རྣམ་པ་བརྟན་པོ་ཐོབ་འགྲོ་གི་ཡོད་བ། མཁྱེན་གསུམ་གྱི་རྣམ་པ་ག་ཟེར། བརྟན་པ་ཐོབ་པ་དང་དབང་ཐོབ་པ་གཉིས་ལ་ཁྱད་པར་ག་ཚོད་ང་ཚོས་འགྲོ་ཚར་ཡིན་པ། བྱས་ཙང་དེ་ཡིན་དུས་རྩེ་མོའི་སྦྱོར་བ་ཐོབ་འགྲོ་དུས་སྦྱོར་ལམ་དྲོད་ཐོབ་ཡོང་དུས་ག་རེ། མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་ཚར་རེད། དེ་ཡིན་དུས་དེ་འདྲའི་རྒྱུའི་སྣང་ཚུལ་སྦྱོར་བ་ཆོས་ཅན། མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པ་བཞིན་དུ་མཁྱེན་གསུམ་གྱི་རྣམ་པ་བསྒོམ་པའི་བློ་ཡིན་པར་ཐལ། མ་ཡིན་ཏེ། མཁྱེན་གསུམ་གྱི་རྣམ་པ་དབང་ཐོབ་པ་བཞིན་དུ་བསྒོམ་པ་མ་ཡིན་ཏེ། དབང་ཐོབ་ཚར་ཡིན། མཁྱེན་གསུམ་རྣམ་པ་ལ་དབང་མ་ཐོབ་པས་མ་ཁྱབ་པ་གང་ཟེར་དེ་གཅིག་བཀག་པ་རེད། མཁྱེན་གསུམ་གྱི་རྣམ་པ་བསྒོམས་པས་ཀྱང་མ་ཁྱབ་པའི་ཕྱིར་གསུངས་ཏེ། མཚན་ཉིད་ཟུར་ཕྱི་མ་དེ། མཁྱེན་གསུམ་གྱི་རྣམ་པ་བསྡུས་ནས་བསྒོམས་པའི་སེམས་དཔའ་རྣལ་འབྱོར་ཟེར་རེད། མཁྱེན་གསུམ་གྱི་རྣམ་པ་བསྡུས་ནས་བསྒོམས་པའི་ཤེས་རབ་ཀྱིས་ཟིན་པའི་སེམས་དཔའ་རྣལ་འབྱོར་ཟེར་མི་འདུག་ཨ། མཁྱེན་གསུམ་རྣམ་པ་བསྡུས་ནས་བསྒོམས་པས་ཁྱབ་ཀྱི་རེད་པས་ཟེར་ན། མཁྱེན་གསུམ་རྣམ་པ་བསྡུས་ནས་བསྒོམས་ཟེར་ན། མཁྱེན་གསུམ་གྱི་རྣམ་པ་འཛིན་སྟངས་ཡུལ་དུ་བསྡུས་ནས་བསྒོམས་ཟེར་གྱི་རེད། ཁོ་འཛིན་སྟངས་ཡུལ་དུ་བྱས་ནས་བསྒོམས་ཟེར། ཁོ་འཛིན་སྟངས་ཡུལ་ལ་ཡར་སྡུད་པ། སྡུད་པ་འཛིན་སྟངས་ཡུལ་དུ་བྱས་པ། ཆ་ཚང་འཛིན་སྟངས་ཡུལ་དུ་བྱས་ཚུགས་མཁན་དེ་ལ་གོ་རེད། ཁྱོད་བྱས་པས་ཁྱབ་ཀྱི་རེད་པས་ཟེར་ན། སྣང་ཚུལ་སྦྱོར་བ་ཡིན་ན་མཁྱེན་གསུམ་གྱི་རྣམ་པ་འཛིན་སྟངས་ཡུལ་དུ་བྱས་པས་ཁྱབ་ཀྱི་རེད་པས་ཟེར་ན། འོ་དེ་ལ་གོ་རེད་ད། དང་པོ་དེ་དང་། དབང་མ་ཐོབ་པས་མ་ཁྱབ་པ་ཞོག་ཟེར་ན། ནི་རྩེ་མོའི་སྦྱོར་བ་ཡིན་ན་མཁྱེན་གསུམ་གྱི་རྣམ་པ་ལ་དབང་ཐོབ་པས་ཁྱབ་པའི་ཕྱིར། འོ་དེ་ཅི། འདིར་ཚར་སོང་ང་། རྩེ་སྦྱོར་ཡིན་ན་སྣང་ཚུལ་སྦྱོར་བ་ཡིན་དགོས་པའི་ཕྱིར། གཅིག་བྱས། རྩོད་ཟླ་གཉིས་པ་དེ་དག་རྩོད་ཟླ་གཉིས་པ་ག་རེ་རེད། སྣང་ཚུལ་སྦྱོར་བ་ཡིན་མཁྱེན་གསུམ་རྣམ་པ་བསྒོམས་པས་ཁྱབ་ཀྱི་མ་རེད། ཞོག་ཟེར་ན། ཐེག་ཆེན་གྱི་མཐོང་ལམ་སྡུག་བསྔལ་ཆོས་བཟོད་དེ་ཆོས་ཅན། མཁྱེན་གསུམ་གྱི་རྣམ་པ་མི་སྒོམ་པའི་ཕྱིར། དེར་ཐལ། དེ་དེའི་ཡུལ་དུ་མི་བྱེད་པའི་ཕྱིར། དེར་ཐལ། དེ་ལ་སྣང་བ་ཀུན་རྫོབ་མེད་པའི་ཕྱིར། དེ་ལ་སྣང་བའི་ཀུན་རྫོབ་མེད་པའི་ཕྱིར། དེ་ལྟར་དེ་གཉིས་སྣང་ནུབ་པའི་ཤེས་པ་གང་ཞིག་གཉིས་སྣང་མེད་པའི་ཤེས་པ་གང་ཞིག་འདི་ཡི་གཉིས་སྣང་དེ་ཀུན་རྫོབ་ཀྱི་སྣང་བ་ལ་བཤད་རིགས་པའི་ཕྱིར། བྱས་ཙང་འདི་ཡི་གཉིས་སྣང་ཀུན་རྫོབ་སྣང་བ་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། གཉིས་སྣང་ནུབ་པའི་བློ་དེ་ལ་གཉིས་ཡོད་རེད། རང་རིག་དང་མཉམ་གཞག་ཡེ་ཤེས་གཉིས་ཡོད་རེད། བྱས་ཙང་འདི་ཡིན་དུས་འདིའི་སྐབས་སུ་ལ་མཉམ་གཞག་ཡེ་ཤེས་ཀྱི་གཉིས་སྣང་ནུབ་མི་ནུབ་བཙལ་ཏེ་གཉིས་ཀྱི་སྣང་བ་དེ་ག་རེ་རེད། ཀུན་རྫོབ་པའི་སྣང་བ་ལ་སྦྱར་དགོས་ཀྱི་རེད། རང་རིག་གི་གཉིས་སྣང་ནུབ་མི་ནུབ་ཟེར་ཏེ་གཉིས་ཀྱི་སྣང་བ་ནི་ཤེས་པ་ལ་བྱེད་པའི་གི་སྣང་བ་ལ་བཤད་པའི་ས་རེད། འོ་འདུག་སེ་ལབ་དགོས། བྱས་ཙང་འདི་ཡིན་དུས་དེ་གཉིས་སྣང་མེད་པའི་ཤེས་པ་གང་ཞིག་འདི་ཡི་གཉིས་སྣང་དེ་ཀུན་རྫོབ་ཀྱི་སྣང་བ་ལ་བཤད་རིགས་པའི་ཕྱིར། བཤད་རིགས་པ་དང་ཤེས་མ་གྲུབ་སྟེ། རང་རིག་གཉིས་སྣང་སྤྱི་ནོར་གྱུར་པའི་གཉིས་སྣང་དེ་ད་ག་རང་འདུག་བ་ནི་ཤེས་པ་ལ་བྱེད་པའི་ཡུལ་གྱི་སྣང་བ་ལ་བཤད་རིགས་པའི་ཕྱིར། ད་འདི་ལ་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད་དེ། འདི་ཡང་དུས་ཀྱི་དོགས་གཅོད་བྱེད་ཡ་ཅིག་རེད། ད་ང་ཚོ་རྟགས་གསལ་བཏང་པ་ཡིན་འོ་ན་ཕྱི་སོགས་ཐེག་ཆེན་གྱི་སྡུག་བསྔལ་མཐོང་ལམ་སྡུག་བསྔལ་ཆོས་བཟོད་ཡུལ་ཆོས་ཅན། ཕྱི་སོགས་ཀྱི་རྣམ་པ་མ་བསྒོམས་པར་ཐལ། དེ་ལ་སོགས་ཕྱི་སོགས་ཀྱི་རྣམ་པ་མི་སྒོམ་སྟེ་རྟགས་ག་རེ་བཀོད་སོང་། ཡུལ་དུ་མི་བྱེད་པའི་ཕྱིར། ཕྱི་སོགས་ཀྱི་རྣམ་པ་ཡུལ་དུ་མི་བྱེད་ན་ཕྱི་སོགས་རྣམ་པ་མི་སྒོམ་པས་ཁྱབ་པར་ཐལ། ཕྱི་སོགས་ཀྱི་རྣམ་པ་སྒོམ་ཚུལ་དེ་ལ་ཡང་དོན་སྣང་180་རྟགས་སུ་སྒོམ་ཚུལ་གཅིག་དང་ཕྱི་སྣང་180་རྟགས་སུ་སྒོམ་ཚུལ་གཉིས་མེད་པར་ཐལ་མཐོང་དགོས་རེད་ད། ཕྱི་སོགས་ཀྱི་རྣམ་པ་སྒོམ་ཚུལ་དེ་ལ་ག་རེ་ལབ་སོང་། དོན་སྣང་180་རྟགས་སུ་སྒོམ་ཚུལ་གཅིག། ཕྱི་སྣང་180་རྟགས་སུ་སྒོམ་ཚུལ་གཉིས་མེད་པར་ཐལ། དོན་སྣང་སྒོམ་ཚུལ་དེ་ག་རེ་རེད། ཡུལ་དུ་བྱས་ནས། འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཚུལ་དེ་རེད། ཕྱི་སྣང་སྒོམ་ཚུལ་དེ་ག་རེ་རེད། ཨ་ནི་ངོ་བོ་བྱས་ནས་སྒོམ། ངོ་བོ་བྱས་ནས་སྒོམ་ཚུལ་དེ་རེད། བྱས་ཙང་འདི་ཡིན་དུས་ཕྱི་སོགས་ཀྱི་རྣམ་པ་སྒོམ་པ་ལ་ཕྱི་སོགས་ཀྱི་རྣམ་པ་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པས་མ་ཁྱབ་པའི་ཕྱིར། ཕྱི་སོགས་ཀྱི་རྣམ་པ་183་ལ་གཉིས་ཤེས་དགོས་རེད། དོན་སྣང་183། ཕྱི་སྣང་183། ཅེས་ད་གིན་ང་ཚོ་དེ་བཅུ་དྲུག་ནང་ལ་ག་རེ་འགྲོ་སོང་། འདི་ལ་རྒོལ་བ་ཕྱི་སྣང་103་གི་རྣམ་པའི་དབྱེ་བ་བཤད་པ་ཡང་དོན་མེད་དུ་འགྱུར་རོ་ཟེར་སོང་། ཕྱི་སྣང་103་གི་རྣམ་པའི་དབྱེ་བ་དོན་མེད་འགྱུར་སྟངས་ག་རེ་རེད་ཟེར་དུས། ཕྱི་སྣང་རང་ལུགས་ལ་སྣང་ཚུལ་བརྗོད་ཀྱི་འཛིན་སྟངས་དེ་ལ་ཕྱི་སོགས་རྣམ་པ་183་ཡོད་རེད་བ། རྣམ་པ་183་དེ་ལ་དོན་སྣང་183་དང་ཕྱི་སྣང་183་བཞག་གི་ཡོད་རེད་བ། ཁྱོད་རང་བྱེད་ཀྱི་ཡིན་ན། ཕྱི་སྣང་རྣམ་པ་183་དེ་རྟོག་དཔྱོད་ཆོས་ཅན་མ་གཏོགས་ལ་ཡ་དོན་སྣང་ཁྱོན་ནས་མི་འདུག་ཁོའི་དོན་སྣང་དེ་ལ་ག་རེ་ཡིན་པས་ཁྱབ་ལབ་སོང་། ཕྱི་སོགས་འདི་ཀུན་གྱི་དོན་སྣང་དེ་ལ་དོན་དམ་སྤྲོས་བྲལ་ཡིན་པས་ཁྱབ་ས་རེད། སྟོང་ཉིད་འཛིན་སྟངས་ཁོ་ན་མ་གཏོགས་གཞན་དག་མེད་ཟེར་གྱི་རེད། ཕྱི་སོགས་རྣམ་པ་183་ནང་ལ་ག་རེ་ཡོད་རེད། དོན་སྣང་183་ཡོད་རེད། ཕྱི་སྣང་183་ཡོད་རེད། དོན་སྣང་183་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་དགོས་ཀྱི་རེད། སྒོམ་ཡོང་དུས་དེ་སྟོང་ཉིད་གཅིག་པུ་རེད་པས། མ་རེད། དེ་ན་ཁོའི་ཕྱི་སོགས་འདི་ཀུན་འདི་ལ་སྟོང་ཉིད་གཅིག་པུ་མ་འཛིན་སྟངས་ཡུལ་དུ་མ་བྱས་པ་སྦྱར་རོ། ཡང་ན། ཕྱི་སྣང་183་ལ་ཡང་དོན་སྣང་183་ན་ཕྱི་སྣང་183་། རྣམ་པ་གཉིས་དབྱེ་བ་དེ་ལ་དོན་མེད་ཆགས་འགྲོ་གི་འདུག་ད་ཟེར་དེ་དང་པོ་རོ། ཕྱི་སྣང་དེ་ཡིན་དུས་ཟེར་བ་དང་། ཕྱི་སོགས་ཀྱི་རྣམ་པ་སྒོམ་ཚུལ་དེ་ལ་ཡང་། ཕྱི་སོགས་རྣམ་པ་ལ་རིགས་གཉིས་བཞག་སོང་། དོན་སྣང་དང་ཕྱི་སྣང་གཉིས་བཤད་དགོས་འདུག་བྱས་འོང་ནས། ཕྱི་སོགས་རྣམ་པ་སྒོམ་ཚུལ་དེ་ལ་ཡང་དོན་སྣང་སྒོམ་ཚུལ་གཅིག་དང་ཕྱི་སྣང་སྒོམ་ཚུལ་གཉིས་ཡོད་པའི་ཕྱིར། ཡོད་འོང་དུས་ཕྱི་སྣང་སྒོམ་ཚུལ་དེ་ག་རེ་རེད། ངོ་བོ་བྱས་ནས་སྒོམ་ཚུལ་དེ་ཡིན་པའི་ཕྱིར། དེ་ལ་ཡང་འཛིན་སྟངས་ཡུལ་དུ་བྱས་པས་མ་ཁྱབ་པའི་ཕྱིར། ཕྱི་སོགས་རྣམ་པ་མི་སྒོམ་སྟེ། དེ་ཡུལ་དུ་མི་བྱེད་པའི་ཕྱིར་ཁྱབ་པ་མེད་པའི་ཕྱིར། ཁྱབ་པ་མེད་པ་དང་ཡུལ་དུ་མི་བྱེད་ན་མ་བསྒོམས་པས་མ་ཁྱབ་པའི་ཕྱིར། ད་ཟེར་དེ་གཏོང་དགོས་རེད། མ་བསྒོམས་པས་མ་ཁྱབ་པའི་ཕྱིར། མ་ཁྱབ་པ་ད་ག་ལ་སོང་། ད་ལྟ་འདི་སྐབས་དུ་སྒོམ་ཚུལ་དེ་ལ་དོན་སྣང་183་སྒོམ་ཚུལ་དེ་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཚུལ། ཕྱི་སྣང་183་སྒོམ་ཚུལ་དེ་ངོ་བོ་བྱས་ནས་སྒོམ་ཚུལ་དེ་བཞག་དགོས་པའི་ཕྱིར། དེ་བཏང་བ་དང་། འོ་ན་དེ་ཡི་མཐོང་ལམ་སྡུག་བསྔལ་ཆོས་བཟོད་དེ་ཆོས་ཅན། སྣང་མཆེད་མི་སྒོམ་པར་ཐལ་གཏོང་དགོས་དང་། སྣང་མཆེད་སྒོམ་པ་སྣང་མཆེད་ངོ་བོ་བྱས་ནས་སྒོམ་པའི་ཕྱིར། སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་ཡོང་དུས་ག་ལ་ཡ། སྟོང་ཉིད་རྟོགས་པའི་སྣང་མཆེད་ཡང་སྒོམ་པ་མ་ཡིན་པར་ཐལ། སྟོང་ཉིད་རྟོགས་པའི་ཤེས་རབ་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་འགྲོ་དུས་ག་ལ་ཡ། དེ་རྟོགས་པའི་ཡེ་ཤེས་དེ་ངོ་བོ་བྱས་ནས་སྒོམ་པ་མ་ཡིན་པར་ཐལ། དེ་རྟོགས་པའི་ཡེ་ཤེས་ཀྱིས། དེ་ཡི་མཐོང་ལམ་སྡུག་བསྔལ་ཆོས་བཟོད་ཆོས་ཅན། དེ་རྟོགས་པའི་ཡེ་ཤེས་དེ་སྒོམ་པར་ཐལ། རྟོགས་པའི་ཡེ་ཤེས་སྒོམ་པ་ཅིའི་ཕྱིར། སྒོམ་པ་དང་སྟོང་ཉིད་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པའི་ཕྱིར། དོན་སྣང་བསྒོམ་བྱ་ཁས་ལེན་ན་ཕྱི་སྣང་བསྒོམ་བྱ་ཁས་ལེན་མི་དགོས་པར་ཐལ། ཀ་ནི་གོ་གོ་ལ་ཆོས་བདུན་ནང་ལ་ཡོད་རོ། ཁ་ཅིག་ག་ལ་སོང་དོན་སྣང་བསྒོམ་བྱ་ཡིན། ཕྱི་སྣང་བསྒོམ་བྱ་མ་ཡིན་ཟེར་གཅིག་བྱས། ཡང་ཁ་ཅིག་གིས་ཕྱི་སྣང་བསྒོམ་བྱ་ཡིན། དོན་སྣང་བསྒོམ་བྱ་མ་ཡིན་ཟེར་བ་གཉིས་ཀ་མི་འཐད་དེ་ཟེར་ཡོད་རོ། དེ་འོ་ཞུས་ན་369་ནང་ལ་འདུག་ཨ་འདི། སྐབས་འདི་མཁས་པ་ཁ་ཅིག་དོན་སྣང་དང་ཕྱི་སྣང་གཉིས་སུ་གཅིག། དོན་སྣང་བསྒོམ་བྱ་ཡིན། ཕྱི་སྣང་བསྒོམ་བྱ་མིན་ཟེར་བ་དེ་གཅིག་བྱས། ཨ་ནི་གཉིས་པ་ག་ལ་སོང་། ཕྱི་སྣང་བསྒོམ་བྱ་ཡིན། དོན་སྣང་བསྒོམ་བྱ་མིན་ཟེར་བ་མི་རིགས་ཏེ། ཨ་ནི། ཕུང་པོ་མི་རྟག་པ་རྟོགས་པའི་ཡེ་ཤེས་བསྒོམ་བྱར་འགྱུར་བ་དེ། འདོད་པ་དེས་ཀྱང་ཕུང་པོ་མི་རྟག་པ་རྟོགས་པའི་ཡེ་ཤེས་བསྒོམ་བྱར་འདོད་དགོས་པའི་ཕྱིར། ཨོ་བྱས་ཙང་ཕུང་པོ་མི་རྟག་པ་བསྒོམ་བྱར་འདོད་སོང་ན། ཕུང་པོ་མི་རྟག་པ་རྟོགས་པའི་ཡེ་ཤེས་བསྒོམ་བྱར་འདོད་དགོས་པར་ཐལ། འདོད་སོང་། བྱས་ཙང་ཕུང་པོ་མི་རྟག་པ་བསྒོམས་སོང་ན་ཕུང་པོ་མི་རྟག་པ་རྟོགས་པའི་ཡེ་ཤེས་བསྒོམ་དགོས་པར་ཐལ། འོ་ན་སྟོང་ཉིད་བསྒོམས་སོང་ན་སྟོང་ཉིད་རྟོགས་པའི་ཡེ་ཤེས་བསྒོམ་དགོས་པར་ཐལ། འོ་ན་ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་ཆོས་ཅན། སྟོང་ཉིད་རྟོགས་པའི་ཡེ་ཤེས་བསྒོམ་པར་ཐལ། སྟོང་ཉིད་རྟོགས་པའི་རྣམ་མཁྱེན་བསྒོམ་པར་ཐལ། སྟོང་ཉིད་རྟོགས་པའི་རྣམ་མཁྱེན་བསྒོམ་པར་ཐལ། སྟོང་ཉིད་རྟོགས་པའི་རྣམ་མཁྱེན་ཐོབ་བྱ་བྱས་ནས་སྒོམ་གྱི་ཡོད་རེད། ངོ་བོ་བྱས་ནས་སྒོམ་པའི་ཕྱིར། ངོ་བོ་བྱས་ནས་སྒོམ་ཟེར་བ་ཡང་ག་རེ་ཡང་། བྱས་ཙང་ངོ་བོ་བྱས་ནས་སྒོམ་ཟེར་ཡ་གི་སྟོང་ཉིད་རྟོགས་པའི་རྣམ་མཁྱེན་གྱི་དམིགས་རྣམ་རིགས་མཐུན་བྱས་ནས་སྒོམ་ཡ་དེ་རེད་བ་ཟེར། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱི་འཛིན་སྟངས་ག་རེ་རེད། ཇི་ལྟ་བ་རེད་བ། བྱས་ཙང་དེ་ཐོབ་བྱ་ལ་བཟུང་ནས་དེ་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱི་འཛིན་སྟངས་ཡུལ་ཇི་ལྟ་བ་དེ་ཡུལ་དུ་བྱས་ནས་སྒོམ་ཡོང་དུས་ཡུལ་དུ་བྱས་འགྲོ་དུས་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཡང་སྒོམ་ཟེར་གི་རེད། ག་ཚོད་ང་ཚོ་ག་འགྲོ་སོང་། རྒན་གྱི་བློ་གསལ་དགའ་བྱེད་ན་འགྲོ་སོང་། བློ་གསལ་དགའ་བྱེད་ན་ག་རེ་རེད། བློ་གསལ་དགའ་བྱེད་ཤོག་གྲངས་73ནང་ལ་འདུག་བ། ངོ་བོ་བྱས་ནས་སྒོམ་ཞེས་པ་ཡང་། བསྒོམ་བྱ་མཁྱེན་པ་དེ་ཡི་དམིགས་རྣམ་རིགས་མཐུན་ཅན་གྱི་ཡེ་ཤེས་ཀྱི་ངོ་བོ་བྱས་ནས་བསྒོམས་ན་འགྲིག་གི། བསྒོམ་བྱ་ཕྱི་ནང་གི་ངོ་བོ་སོགས་མི་དགོས་ཏེ། དེ་ལྟར་ན་རྣམ་རྫོགས་སྦྱོར་བས་རྣམ་མཁྱེན་གྱི་ཕྱི་ནང་མི་སྒོམ་པར་ཐལ་བས་སོ་དང་དང་སྟེ། ཡང་ངོ་བོ་སོགས་དགོས་མ་རེད། ཤེས་པ་དེ་དང་དེ་གི་ཕྱི་ནང་དེ་སྒོམ་ཚུལ་དེ་ངོ་བོ་བྱས་ནས་སྒོམ་ཚུལ་དེ་རེད་བ། བྱས་ན། རྣམ་རྫོགས་སྦྱོར་བའི་གི་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་སྒོམ་སྟངས་ག་རེ་རེད་ཟེར་དུས། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་གྱི་དམིགས་རྣམ་ག་རེ་རེད། ཇི་ལྟ་བ་རེད། ཇི་ལྟ། བསྒོམ་བྱ་མཁྱེན་པ་དེ་གི་དམིགས་རྣམ་རིགས་མཐུན་ཅན་གྱི་ཡེ་ཤེས་ཀྱི་ངོ་བོ་བྱས་ནས་བསྒོམས་ན་འགྲིག་གི། དེ་མ་གཏོགས་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ངོ་བོ་སོང་དགོས་རེད་པས་ཟེར་ན། དེ་སོང་དགོས་ན་རྣམ་རྫོགས་སྦྱོར་བའི་གི་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་མི་སྒོམ་པར་ཐལ་འགྲོ་གི་འདུག་བ། འོ་དེ་ལབ་སོང་། བྱས་ཙང་དེ་ཡིན་དུས་ཕྱིས་སུ་འདོད་ཁམས་ཀ་ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་དེ་ཡང་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་བསྒོམས་པས། བསྒོམས་པར་ཐལ་ག་ལ་སོ། རྣམ་མཁྱེན་ངོ་བོ་བྱས་ནས་བསྒོམས་པས། ངོ་བོ་བྱས་ནས་བསྒོམས་པར་ཐལ། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དེ་གི་དམིགས་རྣམ་རིགས་མཐུན་ཅན་གྱི་ཡེ་ཤེས་ཀྱི་ངོ་བོ་བྱས་ནས་བསྒོམས་པས། དེ་ལ་རྣམ་རྫོགས་སྦྱོར་བ་གི་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་སྒོམ་ཚུལ་ག་རེ་ལབ་སོང་། ངོ་བོ་བྱས་ནས་བསྒོམས་པ་རེད། ངོ་བོ་དེ་ངོ་བོ་བྱས་ནས་བསྒོམས་པ་རེད། ངོ་བོ་བྱས་ནས་སྒོམ་ཟེར་ཡ་དེ། བསྒོམ་བྱ་མཁྱེན་པ་དེ་གི་དམིགས་རྣམ་རིགས་མཐུན་ཅན་གྱི་ཡེ་ཤེས་ཀྱི་ངོ་བོ་བྱས་ནས་བསྒོམས་ན་འགྲིག་གི་ཟེར་ན། དམིགས་རྣམ་རིགས་མཐུན་ཟེར་དུས་ཁོའི་དམིགས་རྣམ་ག་རེ་བཤད་པ་དེ་ག་རང་སོ་སོ་གི་དམིགས་རྣམ་དེ་ཡུལ་དུ་བྱས་ནས་སྒོམ་ཡོང་དུས། ཨ་ནི་ག་རེ་ཡེ་ཤེས་དེ་སྒོམ་ལབ་དགོས་འདུག་བྱས་ན་ཕྱི་ནང་དུ་སྒོམ་ཚུལ་དེ་རེད་བ། དེ་སོང་ཡོང་དུས་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་ཆོས་ཅན། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་བསྒོམས་པར་ཐལ། ངོ་བོ་བྱས་ནས་བསྒོམས་པས། ད་ཡང་རིགས་གཅིག་གིས་ངོ་བོ་བྱས་ནས་བསྒོམས་ན་བསྒོམས་པས་མ་ཁྱབ་ཟེར་ལབ་ཀྱི་རེད། མ་ཁྱབ་ལབ་ན་སྐབས་ནས་སྒོམ་ཚུལ་དེ། ད་ས་གཉིས་པ་ག་རེ་བཏང་དགོས་རེད། སྐབས་ནས་སྒོམ་ཚུལ་དེ། ཡང་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཚུལ་དང་། ངོ་བོ་བྱས་ནས་སྐབས་ནས་སྦྱོར་བའི་སྒོམ་ཚུལ་དེ་ཟེར་དགོས། སྐབས་ནས་སྦྱོར་བའི་སྒོམ་ཚུལ་དེ་ངོ་བོ་བྱས་ནས་སྒོམ་ཚུལ་དང་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཚུལ་གཉིས་ཀྱི་ནང་ལོགས་ངོ་བོ་བྱས་ནས་སྒོམ་ཚུལ་མ་ཡིན་པར་ཐལ། མ་ཡིན་ཟེར་ན་ཡིན་པར་ཐལ། སྐབས་འདིར་སྦྱོར་བའི་སྒོམ་ཚུལ་དེ་བདག་མེད་སྒོམ་ཚུལ་དང་སྙིང་རྗེ་སྒོམ་ཚུལ་གཉིས་ཀྱི་ནང་ནས། སྙིང་རྗེ་སྒོམ་ཚུལ་དེ་ཡིན་པས་ཞེས་ན། བདག་མེད་སྒོམ་ཟེར་ཡ་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཡ་དེ་རེད་བ་ཟེར། སྙིང་རྗེ་སྒོམ་ཟེར་ཡ་དེ། སྙིང་རྗེ་ངོ་བོ་བྱས་ནས་སྒོམ་ཚུལ་རེད་མ་གཏོགས་གཞན་ན་སྒོམ་ཚུལ་དེ་སྐད་མ་རེད་བ། སྙིང་རྗེ་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་དགོས་ཀྱི་སྐད་ཡོད་མ་རེད། འོ་དེ་རེད། སྙིང་རྗེ་ད་གིན་ལབ་པ་ནང་བཞིན་བསྒོམ་བྱ། བསྒོམ་བྱའི་མཁྱེན་པ་དེ་གི་དམིགས་རྣམ་རིགས་མཐུན་བྱས་ནས་སྒོམ་ཡོང་དུས་ག་ལ་ཡ། ཨ་ནི་ག་རེ། ཕྱི་ནང་དུ་སྒོམ་ལབ་དགོས་རེད། འོ་དེ་ཡིན་དུས་སྐབས་འདིར་སྦྱོར་བའི་སྒོམ་ཚུལ་དེ་སྙིང་རྗེ་སྒོམ་ཚུལ་དེ་ཡིན་པའི་ཕྱིར། སྙིང་རྗེ་སྒོམ་ཚུལ་དེ་ལ་ངོ་བོ་བྱས་ནས་སྒོམ་ཚུལ་ཡིན་པས་ཁྱབ་པའི་ཕྱིར། སྙིང་རྗེ་སྒོམ་ཚུལ་དེ་ཡིན་པར་ཐལ། གང་ཚུལ་འགྲོ་བའི་བླ་མ་ཤཱཀྱ་པ་ཙོང་ཁ་པ་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ད་ལེགས་བཤད་གསེར་ཕྲེང་། འདི་བྱས་ན་ཤོག་གྲངས་ག་ཚོད་རེད། ཤོག་གྲངས་10པ། འདི་མཐའ་དེ་ལ་འདུག་བ། དེ་ལྟར་ན་བླ་མ་གདུང་བརྒྱ་ཡོད་དུས་བདག་མེད་པ་དང་སྙིང་རྗེ་སྒོམ་ཞེས་པ་ལྟར། ཡུལ་བསྒོམ་པ་དང་། ཡུལ་ཅན་དེ་ཡི་བདག་ཉིད་དུ་བློ་གོམས་པར་བྱེད་པ་གཉིས་ལས་འདིར་ཕྱི་མ་གཙོ་བོར་བཟུང་ངོ་ཞེས་གསུངས་པའི་ཕྱིར། བདག་མེད་པ་དང་ཟེར་དུས་ཡུལ་བསྒོམ་པ་ཟེར་སོང་། ཅེས་དང་ཡུལ་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཚུལ་བྱེད། ཡུལ་ཅན་དེ་ཡི་བདག་ཉིད་དུ་བློ་གོམས་པར་བྱེད་པ་ཟེར་དེ་ག་རེ་རེད། སྙིང་རྗེ་སྒོམ་པ་དེ་འོ་དེ། དེ་ན་གསེར་ཕྲེང་ན་བྱས་པ་ཡིན་ན་རྗེ་རིན་པོ་ཆེ་གིས་ད་ལྟ་ལེགས་བཤད་གསེར་ཕྲེང་སྒང་ལ་བྱས་པ་ཡིན་ན་སྐབས་འདིར་སྦྱོར་བའི་སྒོམ་ཚུལ་དེ། བྱས་ཙང་། ག་རེ་ཟེར་སོང་། བདག་མེད་སྒོམ་པ་ནང་བཞིན་བྱས་ནས་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཚུལ་དེ་དང་། སྙིང་རྗེ་སྒོམ་པ་ནང་བཞིན་བྱས་ནས་ངོ་བོ་བྱས་ནས་སྒོམ་ཚུལ་གཉིས་ཀྱི་ནང་ན་ག་རེ་དེ་ཡིན་ལབ་སོང་། ངོ་བོ་བྱས་ནས་སྒོམ་ཚུལ་དེ། བྱས་ན་ངོ་བོ་བྱས་ནས་སྒོམ་ཚུལ་དེ་ཡིན་པར་ཐལ། ངོ་བོ་དེ། ངོ་བོ་བྱས་ནས་སྒོམ་ཚུལ་ཡིན་ན་ད་གིན་ང་ཚོ་བྱས་ཙང་། ཕྱི་སོང་ག་ཟེར་སོང་། དེ་གི། དེ་བཞིན་དུ་ལ་སྡུག་བསྔལ་ཆོས་བཟོད་ཆོས་བཟོད་རྣམ་པ་མི་སྒོམ་སྟེ། ཆོས་བཟོད་ཀྱི་རྣམ་པ་ཡུལ་དུ་མི་བྱེད་པའི་ཕྱིར་ན་ཁྱབ་པ་མེད་པའི་ཕྱིར། ད་གི་རྟགས་གསལ་ཡང་དེ་རེད། བྱས་ཙང་ཆོས་བཟོད་རྣམ་པ་སྒོམ་ཟེར་ཡ་དེ་ལ་ཡང་དོན་སྣང་སྦྱར་དུས་ཀྱི་རྟགས་སུ་སྒོམ་ཚུལ་གཅིག་དང་། གཞི་སྣང་སྦྱར་དུས་ཀྱི་རྟགས་སུ་སྒོམ་ཚུལ་གཉིས་ཡོད་པའི་ཕྱིར། བྱས་ན་ད་གིན་ང་ཚོ་དོན་མེད་དུ་འགྱུར་རོ་ཐལ་བ་བཏང་སོང་། ཆོས་བཟོད་རྣམ་པ་སྦྱར་དུས་ཀྱི་རྟགས་གསུམ་དེ་ལ་ཡང་དོན་སྣང་སྦྱར་དུས་ཀྱི་རྟགས་གསུམ་གཞི་སྣང་སྦྱར་དུས་ཀྱི་རྟགས་གསུམ་ཁྱད་པར་འབྱེད་པ་རེད། དེས་ན་དེ་ཡིན་ན་གཞི་སྣང་སྦྱར་དུས་ཀྱི་རྟགས་སུ་སྒོམ་པར་ཆོས་ཅན། བྱས་ན་ཆོས་བཟོད་རྣམ་པ་སྒོམ་པ་མ་ཡིན་པར་ཐལ། མ་ཡིན་པར་ཐལ་ག་རེ་ལབ་སོང་། འཛིན་སྟངས་ཡུལ་དུ་བྱས་ནས་མི་སྒོམ་པའི་ཕྱིར། དེ་ཡུལ་དུ་བྱས་ནས་མི་སྒོམ་པའི་ཕྱིར། སྒོམ་ཟེར་ན། འཛིན་སྟངས་སྦྱར་དུས་ཀྱི་རྟགས་གསུམ་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཆགས་པར་ཐལ། དེར་ཐལ། ད་ཚེ་དེ་གཏོང་དགོས་རེད། གཉིས་པ་དེ་ལ་ད་གིན་ང་ཚོས་ཡུལ་དེ་སྒོམ་ཟེར་ན། ཡུལ་ཅན་དེ་ངོ་བོ་ཅན་ནི་ཡུལ་ཅན་དེ་སྒོམ་པས་མ་ཁྱབ་པར་ཐལ། དེ་ལྟར་ཡུལ་ཅན་དེ་སྒོམ་ཟེར་ན་ཡང་ག་རེ། ཡུལ་དེ་སྒོམ་པས་མ་ཁྱབ་པར་ཐལ། མ་ཁྱབ་ན། ཁྱབ་པ་དང་དོན་སྣང་བསྒོམ་བྱ་འདོད་ན་ཕྱི་ནང་བསྒོམ་བྱ་འདོད་དགོས། ཕྱི་ནང་བསྒོམ་བྱ་འདོད་ནས་དོན་སྣང་བསྒོམ་བྱ་འདོད་དགོས་གསུངས་པ་མ་ཡིན་པར་ཐལ། རང་ལུགས་ལ། ཁ་ཅིག་དེ་ག་ལ་སོང་། དོན་སྣང་བསྒོམ་བྱ་ཡིན། ཕྱི་ནང་བསྒོམ་བྱ་མ་ཡིན་ཁྱད་པར་གཅིག་འབྱེད་པ་རེད་བ། ཡང་ཁ་ཅིག་གཅིག་ག་ལ་སོང་། ཕྱི་ནང་བསྒོམ་བྱ་ཡིན། དོན་སྣང་བསྒོམ་བྱ་མ་ཡིན་ཁྱད་པར་གཉིས་འབྱེད་པ་རེད། དེ་ཁྱད་པར་འབྱེད་པ་མི་འཐད་དེ། ཕུང་པོ་མ་དག་པ་རྟོགས་པའི་ཡེ་ཤེས་བསྒོམ་བྱར་འདོད་པ་དེ་ཕུང་པོ་མ་དག་པ་བསྒོམ་བྱ་ཁས་ལེན་དགོས། འོ་དེ། ཞེས་གསུངས་པའི་ཕྱིར། ད་ཡང་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་མི་དགོས་ཟེར་ན། བྱས་ཙང་ཡང་ད་ལྟ་འདི་ང་ཚོ་སྐབས་བཞི་པ་གི་སྡོམ། སྐབས་བཞི་པ་སྡོམ་ནང་ལ་གསུང་སྟངས་ཏོག་ཙམ་མི་འདྲ་བ་ཡོད་ད། བྱས་ད་གིན་ང་ཚོ་དཔེ་ཅན་གྱི་17ནང་ལ་གསུངས་ཡ་དང་མཐའ་དཔྱོད་ནང་ལ་གསུང་སྟངས་དེ། ད་ང་ཚོ་སྐབས་བཞི་པ་ནང་མ་སྡོམ་རྒྱག་པའི་འདིར་ནང་བཞི་པ་ཇི་ལྟར་སྒོམ་ཚུལ་མཁས་རྣམས་ཀྱི་འདོད་ཚུལ་མང་ཡང་། འདི་ནི་ཇི་ལྟར་ལྟར་གཞི་ཡུལ་རྣམ་པ་གང་དང་གང་སྒོམ་ཡང་དེ་དང་དེ་ཡི་རྣམ་པར་ཤར་བར་འདོད། ཞེས་གསུངས་པས་ནི། འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པར་སྐབས་འདིར་གཞི་ཡུལ་སྒོམ་ཚུལ་འདི་ག་ལ་སོང་། འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཚུལ་མ་ཡིན་ཟེར་ན། དེ་གའི་གསེར་ཕྲེང་ནང་བཞིན་བྱས་ན་ག་ལ་སོང་། བདག་མེད་སྒོམ་པ་དང་སྙིང་རྗེ་སྒོམ་པ་གཉིས་ཀྱི་ནང་ལོགས་ལ་ཡ། ཕྱི་མ། གཙོ་བོ་བཟུང་དགོས་ས་འདུག་ཡིན་ལབ་པ་ཡིན་ན་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཚུལ་བྱ་བ་མ་ཡིན་པར་ཐལ། དེ་རུང་བ། མ་ཡིན་ཟེར་ན་ཡིན་པར་ཐལ། སྐབས་བཞི་པའི་སྡོམ་ལས། བཞི་པ་ཇི་ལྟར་སྒོམ་ཚུལ་མཁས་རྣམས་ཀྱི་འདོད་ཚུལ་མང་ཡང་ས་འདུག་སྒོམ་ཚུལ་དེ་ལ་ཡང་འདོད་ཚུལ་མི་འདྲ་བ་མང་པོ་འདུག་དེ་ཡིན་ན་ཡང་། ག་རེ་ཟེར། ད་ལྟ་སྐབས་འདིར། ད་དཔེ་ཅན་གྱི་གསུང་སྟངས་ལ་བྱས་པ་ནི་17ན་མཐའ་དཔྱོད་ནང་བཞིན་བྱས་པ་ཡིན་ན་ཟེར་ཇི་ལྟར་ལྟར་ན། གཞི་ཡུལ་རྣམ་པ་གང་དང་གང་སྒོམ་ཡང་། དེ་དང་དེ་ཡི་རྣམ་པར་ཤར་བར་འདོད། སྐབས་འདིར་གཞི་ཡུལ་སྒོམ་ཚུལ་དེ། ཡང་རྣམ་པར་ཤར་ནས་སྒོམ་ཚུལ་དེ་ཡིན་པར་ཐལ། འོ་ད་ཟེར་དེ་རེད་ད། འཛིན་སྟངས་ཡུལ་དུ་བྱས་ནས་སྒོམ་དགོས་པ་ནི་ཞེས་གསུངས་པའི་ཕྱིར། ད་གིན་དཔེ་ཅན་གྱི་མཐའ་དཔྱོད་ནས་ད་ག་རེ་ད་ག་རེ་བ། དོན་ལ་སྡུག་བསྔལ་ཆོས་བཟོད་ཆོས་བཟོད་རྣམ་པར་མི་སྒོམ་སྟེ། དེ་ཡུལ་དུ་མི་བྱེད་པའི་ཕྱིར། དེ་ལ་སྣང་ཡུལ་ཀུན་རྫོབ་མེད་པའི་ཕྱིར། ཅེས་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པ་མ་རེད་ད་བཀོད་རོགས། ད་འདིའི་འོག་ལ་སྐབས་ལྔ་པ་གི་རྩིས་ཆོག་སྐབས་དུ་ཡང་ད་ག་རང་བྱས་པ་རེད། དོན་ལ་སྡུག་བསྔལ་ཆོས་བཟོད་མ་ངེས་པའི་ཕྱིར་ལ་ཡོད། དེ་རེད། འོ་ད་དེ་བྱས་ནས་གསེར་ཕྲེང་དང་དེ་ནས་འདི་སྐབས་བཞི་པའི་སྡོམ་ཟེར་ན་མི་འདུག་མཐའ་དཔྱོད་དེ་ཚོ་ཕར་ཚུར་བསྒྲིགས་ནས་བརྟག་དཔྱད་བཏང་ཡ་འདུག་ཤོག་གྲངས་75། སྤྱིར་བཏང་ང་ཚོ་འདི་བྱང་ཆུབ་སེམས་དཔའི་གི་སྒོམ་ཚུལ་དེ་ལ། ད་ལྟ་ང་ཚོ་རྣམ་ཤེས་རྟོག་གེའི་སྣང་བ་ནང་ལ་བྱས་ནས་བྱང་ཆུབ་སེམས་དཔའི་སྒོམ་ཚུལ་དེ་ལ་ད་ལྟ་གཞི་ཡུལ་སྒོམ་ཚུལ་ཟེར་ན་མི་འདུག་སྒོམ་ཚུལ་བཞི་བཞག་ཡོད། རྣམ་ཤེས་རྟོག་གེའི་སྣང་བ་ཤོག་གྲངས་199། ད་དཔེ་ཆ་འདྲ་མི་འདྲ་མང་པོ་རེད་བ། ད་སྐབས་བཞི་པ་དེའི་ཁ་ཐོག་ལ། ཁྱེད་རྣམ་ཤེས་ཀྱི་རྣམ་པ་འདི་དག་བྱང་ཆུབ་སེམས་དཔའི་སྒོམ་པའི་ཚུལ་ཇི་ལྟར་ཡིན་ཞེ་ན། ཁྱེད་བྱང་སེམས་ཀྱི་སྒོམ་རྣམ་པ་བཞི་སྟེ། སྒོམ་ཚུལ་དེ་ལ་ག་ཚོད་ཡོད་རེད། སྒོམ་ཚུལ་དེ་ལ་བཞི་ནང་ལ་མ་འདུས་ངེས་ཅིག་ཡོད་མ་རེད། དམིགས་པ་ཡུལ་ནས་བྱས་ནས་སྒོམ་པ། དམིགས་པ་ཡིད་ལ་བྱས་ནས་སྒོམ་པ་གཅིག་མཚན་ཉིད་རྗེས་སུ་ངོ་བོ་བྱས་ནས་སྒོམ་པ་ནི་གཉིས། ད་ལྟ་ཡི་ངོ་བོ་བྱས་ནས་སྒོམ་པ་འགྲོ་ཚར་སོང་ང་། ངོ་བོ་བྱས་ནས་སྒོམ་པ་ནི་གཉིས། མཚན་ཉིད་རྗེས་སུ་དཔྱོད་པའི་སྒོམ་པ་དང་གསུམ། རྨི་ལམ་གྱི་སྒོམ་པ་དང་བཞི་བྱས། འོ་དེ། བྱང་ཆུབ་སེམས་དཔའི་སྒོམ་ཚུལ་དེ་ལ། སྒོམ་ཚུལ་རྣམ་པ་བཞི་ཡོད་པའི་ཕྱིར། ཞེ་ན་སྒོམ་ན་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པས་མ་ཁྱབ་པའི་ཕྱིར། ངོ་བོ་བྱས་ནས་སྒོམ་ན་ཡང་སྒོམ་པ་ཡིན་པའི་ཕྱིར། དམིགས་པ་ཡུལ་དུ་བྱས་ནས་སྒོམ་པ་དེ་ཡང་སྒོམ་པ་ཡིན་པའི་ཕྱིར། མཚན་ཉིད་རྗེས་སུ་དཔྱོད་པའི་སྒོམ་པ། རྨི་ལམ་གྱི་སྒོམ་པ། ཞེ་ན་སྒོམ་པ་ཡིན་པའི་ཕྱིར། ང་རང་འདི་འདུག་ཟེར་ནས། འདི་ཁ་ཐོག་ལ་ག་རེ་ལབ་སོང་། ད་ཚེ་གཉིས་པ་འདི་གཏོང་རྒྱུ་རེད།